ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་གནས་གསར་འགྱུར་ལྟད་མོ་རྣམ་པ་སྐུ་ཁམས་བཟང་། ང་རྡོ་རྗེ་དགྲ་འདུལ་ཡིན། དེ་རིང་གི་གསར་འགྱུར་ཁག་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འགྲོ་བ་མིའི་ཐོབ་ཐང་གི་བྱ་དགའ་ཞིག་འབུལ་རྒྱུ་ཡིན་པའི་གནས་ཚུལ་དང་། དཀར་མཛེས་དགོན་པ་ཡིས་སློབ་ཡོན་རོགས་རམ་སྤྲོད་རྒྱུ་གི་གསལ་བསྒྲགས་ཤིག་གནང་ཡོད་པ་བཅས་ཞུ་རྒྱུ་ཡོད་པས་མུ་མཐུད་ཉན་རོགས་ཞུ། རྒྱལ་སྤྱིའི་ཉེས་ཡངས་ཚོགས་པ་བཙུགས་ནས་ལོ་50་འཁོར་བའི་དུས་ཚོད་དང་སྟབས་བསྟུན། ཟླ་བ་5་པ་གི་ཚེས་4་ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་རིའི་མངའ་སྡེ་ཁ་ལི་ཧྥོ་ནི་ཡའི་ལོང་བིཆ་ཁུལ་ལ་ཕེབས་སྐབས་སུ་འགྲོ་བ་མིའི་ཐོབ་ཐང་གི་བྱ་དགའ་ཞིག་འབུལ་རྒྱུ་ཡིན་པ་གཏན་འཁེལ་ཡོད་རེད། བྱ་དགའ་དེ་འབུལ་དགོས་དོན་གཙོ་བོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐུ་ཚེ་ཡི་ནང་སྤྱི་ཚོགས་ཀྱི་བདེ་དོན་དང་འགྲོ་བ་མིའི་ཐོབ་ཐང་ཐོག་རླབས་ཆེན་གྱི་མཛད་འཕྲིན་སྐྱོང་བ་ཁག་ལ་ཆེ་བསྟོད་འབུལ་བ་ཞིག་རེད་ཅེས་བོད་ཀྱི་དྲ་གནས་ཐོག་གནས་ཚུལ་དེ་སྤེལ་འདུག། རྒྱལ་སྤྱིའི་ཉེས་ཡངས་ཚོགས་པ་དེ་བཞིན་དབྱིན་ཇིའི་རྒྱལ་ས་ལོན་ཀྲུན་དུ་ཕྱི་ལོ་1961་ལོ་ལ་གསར་འཛུགས་གནང་བ་ཞིག་དང་། ཚོགས་པ་དེས་རྒྱལ་སྤྱིའི་སྲོག་ཐོག་གི་ཉིན་མོ་དང་འབྲེལ་བའི་སྙན་ཐོ་ཞིག་འདོན་སྤེལ་གནང་ཡོད་པའི་ནང་། རྒྱ་ནག་དེ་བཞིན་འཛམ་གླིང་འདིའི་ནང་ལ་སྲོག་ཐོག་གི་ཉེས་ཆད་གཏོང་མི་ཆེ་ཤོས་དེ་ཡིན་པ་སླར་ཡང་གསལ་འདོན་གནང་ཡོད་པ་རེད། བོད་གཞུང་མང་རྒྱལ་ཡོངས་ཚོགས་ཆེན་ཐེངས་གཉིས་པ་དེ་2011་ཟླ་བ་5་པ་གི་ཚེས་21་རེས་གཟའ་སྤེན་པ་ནས་བཟུང་ཞག་མ་གསུམ་གྱི་རིང་བཞུགས་སྒར་རྡ་རམ་ས་ལ་ལ་འཚོགས་རྒྱུ་ཡིན་པ་རེད། ཚོགས་མིའི་ཡོང་ཁུངས་ནང་ནས་བཙན་བྱོལ་བོད་གཞུང་གི་འཛིན་གཙོ་རྣམ་པ་གཙོས་པའི་སྐབས་15་པའི་སྤྱི་འཐུས་འོས་ཐོན་རྣམ་པ། གཞུང་ཞབས་ཟུང་དྲུང་ཡན་ཆད། ས་གནས་འཐུས་ཚོགས་དང་ར་སྡེ་ཚོགས་ཆུང་ཁག་གི་སྐུ་ཚབ་རེ། ཆོས་བརྒྱུད་ཁག་གི་སྐུ་ཚབ་དྲུག་རེ། ཕྱི་རྒྱལ་ཡུལ་གྲུ་ཁག་གི་བོད་རིགས་ཚོགས་པ་དང་། བོད་རིགས་སྤྱི་མཐུན་ཚོགས་པ་རྣམས་ཀྱི་སྐུ་ཚབ་རེ། གཞུང་འབྲེལ་མིན་པའི་ཚོགས་པ་ཁག་ནས་སྐུ་ཚབ་གཉིས་རེ། རང་སྐྱོང་སྡེ་ཚན་ཁག་གི་སྐུ་ཚབ་རེ། གཞན་ཡང་རྒྱུན་ལྡན་བོད་དོན་ཐོག་ལ་དོ་སྣང་དང་འགན་འཁུར་ལས་འཁུར་གནང་མི་མཁས་དབང་དང་ཆེད་ལས་པ། སྤྱི་ཚོགས་ཞབས་ཞུ་བ་བཅས་མཉམ་ཞུགས་གནང་འདོད་ཡོད་མི་རིགས་ནས། དང་བླངས་ཕེབས་མི་རྣམས་ལ་རྒྱ་བལ་འབྲུག་གསུམ་ནས་མི་གྲངས་30་དང་། དེ་མིན་མི་གྲངས་20་གི་གྲངས་ཀ་བཅས་ཡོད་ལུགས་དང་། ཕྱི་ཟླ་4་པ་གི་ཚེས་30་མཇུག་མའི་ཚོགས་དྲུང་ལས་ཁུངས་སུ་མཚན་ཐོ་འབུལ་དགོས་པ་གསལ་བསྒྲགས་དེ་བྱས་འདུག། བོད་དཀར་མཛེས་ཁུལ་ལ་བོད་རིགས་གཞོན་སྐྱེས་ཁག་ཅིག་མཐོ་རིམ་སློབ་གྲྭ་ཁག་གི་ནང་ལ་སློབ་སྦྱོང་བྱེད་པ་ལ་བསྐྱོད་རྒྱུ། དཀར་མཛེས་དགོན་པ་ཡིས་སློབ་ཡོན་རོགས་རམ་སྤྲོད་རྒྱུའི་གསལ་བསྒྲགས་ཤིག་གནང་ཡོད་རེད། རྒྱ་ནག་གཞུང་གིས་སློབ་གྲྭ་ཁག་གི་སློབ་ཡོན་མཐོ་པོ་ཡོད་པའང་། ཡང་ན་བོད་མི་གཞོན་སྐྱེས་དེ་དག་ཁག་ཅིག་ལ་དཔལ་འབྱོར་གྱི་དཀའ་ངལ་འཕྲད་དེ་སློབ་སྦྱོང་མུ་མཐུད་བྱེད་མི་ཐུབ་པའི་དཀའ་ངལ་དེ་ཚོ་གང་ཐུབ་ཅི་ཐུབ་ཅིག་སེལ་རྒྱུ་ཡི་ཆེད་དུ། དཀར་མཛེས་དགོན་པ་ཡིས་དཀའ་ངལ་ཅན་གྱི་སློབ་ཕྲུག་དེ་ཚོ་ལ་སློབ་ཡོན་གྱི་རོགས་རམ་གནང་རྒྱུ་ཡི་གསལ་བསྒྲགས་ཤིག་གནང་ཡོད་པ། དེ་དགོན་བདག་ཐུབ་བསྟན་དགེ་ལེགས་ལགས་ཀྱིས་འགྲེལ་བརྗོད་གནང་ཡོད་རེད། ཕྱི་ཚེས་21་ཉིན་ང་ཚོས་བོད་ནང་ནས་གནས་ཚུལ་དེ་གསལ་རྟོགས་བྱས་ཡོད་རེད། ཨ་རིའི་ཨེ་མི་རི་གཙུག་ལག་སློབ་ཁང་གི་བོད་ཀྱི་བདུན་ཕྲག་ཐེངས་11་པ་ཡི་མཛད་སྒོ་དེ་ཟླ་འདིའི་ཕྱི་ཚེས་28་ཉིན་ལ་སློབ་གྲྭ་དེ་ནང་ལ་དངོས་སུ་འགོ་འཛུགས་གནང་ཡོད་པ་རེད། ཐེངས་འདི་ཡི་དུས་སྟོན་གྱི་གཙོ་བོ་བོད་ཀྱི་ཆོས་དང་རིག་གཞུང་། སྒྱུ་རྩལ། ཆབ་སྲིད་བཅས་མང་ཚོགས་ལ་ངོ་སྤྲོད་བྱེད་ཀྱི་ཡོད་པ་དང་། བདུན་ཕྲག་གཅིག་རིང་གི་དུས་སྟོན་དེ་ལ་བོད་ཀྱི་དགེ་འདུན་པ་ཚོ་ཡིས་རྡུལ་ཚོན་དཀྱིལ་འཁོར་བཞེངས་སྟངས་དང་དེའི་མཚོན་དོན་ངོ་སྤྲོད། བོད་ཀྱི་མར་རྒྱན་དང་མེ་ཏོག་མཆོད་པ་བཞེངས་སྟངས་ངོ་སྤྲོད། འབྲས་སྤུངས་བློ་གསལ་གླིང་ཆོས་ཚོགས་ཀྱིས་ཚད་མ་རིག་པ་གི་ལམ་ནས་བོད་ཀྱི་ཐུན་མོང་མ་ཡིན་པའི་རྟགས་གསལ་གཏོང་སྟངས། གཞས་པ་བཀྲས་ཆུང་ལགས་ཀྱིས་བོད་ཀྱི་གླུ་གཞས་ཀྱི་ངོ་སྤྲོད་དང་། བོད་བརྒྱུད་ནང་བསྟན་དང་ཚན་རིག་བར་ལ་བགྲོ་གླེང་དང་། བོད་དོན་གཏམ་བཤད་ཀྱང་སྤེལ་རྒྱུ་ཡིན་པ་རེད་འདུག། ཁྱེད་རྣམ་པ་ཡིས་ང་ཚོ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་གནས་གསར་འགྱུར་ལྟ་བ་ལ་བཀའ་དྲིན་ཆེ། ཡང་རྗེས་མ་ལ་ཐུག་ཡོང་། ད་ཡག་མོ།